རྒྱ་ནག་དམར་ཤོག་ཚོགས་པའི་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཐེངས་20་པ་དེ་ཕྱི་ཚེས་16་ཉིན་འགོ་འཛུགས་གནང་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་དང་འབྲེལ་བའི་སྐོར་ལ་ཁོང་གི་གནས་ཐུང་བའི་ནང་། ཞི་བའི་གཅིག་གྱུར་ཡོང་བའི་གི་བརྩོན་ལེན་མཐའ་འཁྱོངས་བྱེད་རྒྱུ་ཡིན་མོད། འོན་ཀྱང་དྲག་ཤུགས་མི་སྤྱོད་པའི་གི་ཁས་ལེན་རྩ་བ་ནས་མི་བྱེད་པར་དགོས་ངེས་ཀྱི་བྱ་ཐབས་ཡོད་ཚད་སྤྱོད་རྒྱུ་གི་གདམ་ག་སྲུང་སྐྱོབ་བྱ་རྒྱུ་ཡིན་ཅེས་དང་། ད་དུང་ཁོང་གིས་རྒྱ་ནག་རྒྱལ་ཁབ་གཅིག་གྱུར་དང་མི་རིགས་བསྐྱར་དར་གྱི་ལོ་རྒྱུས་འཕེལ་ཕྱོགས་ཆེན་མོའི་གི་མདུན་དུ་མེས་རྒྱལ་ཡོངས་སུ་གཅིག་གྱུར་ཐུབ་པ་བྱེད་དགོས་ངེས་རེད་ལ། གཅིག་གྱུར་ཐུབ་ངེས་ཀྱང་རེད་ཅེས་བརྗོད་འདུག་འོན་ཀྱང་ཐེ་ཝན་མི་དམངས་ཀྱིས་རྒྱ་ནག་སྐམ་ས་མཉམ་དུ་གཅིག་སྒྲིལ་གཏོང་རྒྱུའང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་གི་སྒྲོམ་གཞི་གི་འོག་ལ་སྡོད་རྒྱུ་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་པ་རེད་འདུག་དེ་རིང་གླེང་མོལ་གྱི་ལེ་ཚན་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྐབས་གསུམ་པའི་སྲིད་འཛིན་གྱི་ལས་ཡུན་མུ་མཐུད་འཛིན་རྒྱུ་ཧ་ལམ་མིན་པ་དང་། ཁོང་གིས་དེ་སྔ་རྒྱ་ནག་གི་དབུ་ཁྲིད་སུ་ཞིག་གིས་ཀྱང་བྱ་མྱོང་མེད་པའི་གི་ཐེ་ཝན་ཐོག་ལ་སྟངས་འཛིན་ནན་པོ་བྱ་བ་དང་། ལྷག་པར་དུ་ཐེ་ཝན་ལ་དམག་རྒྱག་སྲིད་པ་ལ་བརྟེན། ཐེ་ཝན་གྱི་རང་ཉིད་སྲུང་སྐྱོབ་ཀྱི་ལས་དོན་ནང་བརྟན་པོར་ཇི་ལྟར་བཟོ་བཞིན་ཡོད་པ་དང་། ཡང་ཞི་ཅིན་ཕིང་གིས་གཏམ་བཤད་ཀྱི་གནས་འགྲོས་དེའི་ནང་ལ་བདེ་འཇགས་ཞེས་པའི་གི་ཚིག་དེ་ཐེངས་མ་མང་པོ་བཀོལ་སྤྱོད་བྱས་ཡོད་པ་བརྗོད་ཀྱི་ཡོད་པས། དེ་དག་གི་གནད་འགག་གི་སྐོར་ལ་རྒྱ་ནག་ཐོག་གི་ཉམས་ཞིབ་པ་དང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་གླེང་མོལ་བྱེད་ཀྱི་ཡིན། འབའ་བ་སྐལ་བཟང་རྒྱལ་མཚན་ལགས། དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས། རྡོ་རྗེ་དགྲ་འདུལ་ལགས། དེ་ནས་ལེ་ཚན་གསན་གཟིགས་གནང་མཁན་ཚང་མར་བཀྲ་ཤིས་བདེ་ལེགས། ལགས་སོ། ད་ད་ལྟ་ད་ལོའི་སྲིད་འཛིན་ཞི་ཅིན་ཕིང་གི་ད་ཅི་ལས་བསྡོམས་སྙན་སྒྲོན་ཟེར་ན་རེད། དེའི་ནང་ལོགས་ལ་ཅི་སླར་ཡང་ཐེ་ཝན་དང་འབྲེལ་བའི་གི་ཐོག་ལ་ད་ཅི་གསལ་པོ་ཞེ་པོ་བྱས་ནས་གསུངས་ཡོད་རེད། ད་གསུང་ཡ་གཙོ་བོ་དེ་ཅི་དགོས་གལ་བྱུང་ཚེ་དྲག་པོའི་གི་ལམ་ནས་ད་ཐེ་ཝན་རྒྱ་ནག་དང་གཅིག་གྱུར་ཁས་ལེན་ག་སོ་གཅིག་གྱུར་བྱ་རྒྱུ་གི་ཁས་ལེན་དམ་བཅའ་དེ་ནམ་ཡང་འདོར་མེད་ཟེར་ཡ་གི་ད་སྙིང་བསྡུས་འདྲ་པོ་དེ་འདི་རེད། འདི་བཤད་དུས་འདི་ལོ་གི་ད་ཅི་སྙན་སྒྲོན་དེ་ནང་ལ་ཐེ་ཝན་སྐོར་ལ་གསུངས་པ་དེ་དང་ད་སྔོན་མ་ཡང་ལོ་ལྔ་གི་གོང་གི་ཚོགས་ཆེན་19་སྐབས་སུ་དེ་གཉིས་བར་ལ་ཁྱད་པར་འདྲ་པོ་གང་ཡོད་ན། ད་ལོ་ཡང་ཏོག་ཙམ་ཅིག་ཤུགས་ཆེ་རུ་འདྲ་པོ་དེ་འདྲའི་གསུང་གི་ཡོད་པ་འདྲ་པོ་ཅིག་གཟིགས་ཀྱི་འདུག་གས། ལའོ། ད་ལྟ་འདི་རྒྱ་ནག་དམར་ཤོག་སྐབས་20་པའི་ཚོགས་ཆེན་ཐོག་ལ་ཨ་ནི་ཞི་ཅིན་ཕིང་གི་གཏམ་བཤད་དེ་གི་ནང་དུ་ཐེ་ཝན་སྐོར་ལ་དེ་སྐད་ཆ་གསར་པ་གང་ཡང་མ་རེད། དེ་ག་ནང་བཞིན་གྱི་ཐོག་མཐའ་བར་གསུམ་རྒྱ་ནག་དམར་ཤོག་གི་ཐེ་ཝན་ཐོག་ལ་སྲིད་ཇུས་འཛིན་སྟངས་དེ་སྤྱིར་བཏང་ཞི་བའི་གི་གཅིག་གྱུར་བཏང་ཡ་དེ་མཐའ་གཅིག་ཏུ་གཅིག་གྱུར་བཏང་དགོས་ཡ་དེ་རྩ་དོན་ཡིན་པ་དང་། ཡིན་ན་ཡང་ད་འདི་དྲག་པོ་གི་དམག་དེ་བེད་སྤྱོད་བཟོ་གི་མེད་ཟེར་ཏེ་ཁས་ལེན་བྱེད་ཡ་དེ་ཐོག་མཐའ་བར་གསུམ་ཁོ་རང་ཚོ་གི་སྲིད་ཇུས་རེད། དེ་སྐབས་ག་དུས་ཡོད་པ་ཡིན་ན་ཤེས་བསྡད་ཡ་ཅིག་ཡོད་པ་རེད། ཡིན་ན་ཡང་ད་ད་རིང་དེ་ཞི་ཅིན་ཕིང་གི་གཏམ་བཤད་དེ་གི་ནང་ལ་ཁག་གཉིས་འདྲ་ཅིག་དབྱེ་བ་ཕྱེ་སྟེ། ཕྱོགས་གཅིག་དེ་ཁོ་རང་གི་ངག་ཐོག་གི་གཏམ་བཤད་དེ་ཆུ་ཚོད་2་ཙམ་ཅིག་སྔོན་མ་2017་ལོ་ལ་སྐབས་19་པ་འདྲ་པོ་ཡིན་ན་ཁོ་ཆུ་ཚོད་3་ལྷག་ཅིག་བཤད་པ་ར་ནི་ཡིག་ཐོག་ལ་བཅད་ཡོད་པ་འདི་འདྲ་ཡིན་པ་ཡིན་དུས། ངག་ཐོག་དང་ཡིག་ཐོག་གཉིས་ལ་ཁྱད་པར་ཏོག་ཙམ་ཡོད་དུས། ནམ་རྒྱུན་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་འདྲ་པོ་དང་། ཨ་ནི་92་ལོ་གི་ཐུན་མོང་གི་ངོས་འཛིན་ཟེར་ཡ་དེ་ཚོའི་ངག་ཐོག་ལ་དེ་མེད་པ་ཆགས་དུས། སྔོན་མ་དང་མ་འདྲ་བ་ཡོད་པ་གི་ཁ་ཤས་ཀྱིས་དཔྱད་གླེང་བྱུང་ཡོད་རེད། ཀྱང་ཡིག་ཐོག་ལ་ཚང་མ་ཡོད་པ་ཡིན་དུས། ངས་དེ་ཆ་ཚང་རྩ་བའི་ཆ་ལ་ཐེ་ཝན་གྱི་མཚོ་འགྲམ་གྱི་ཐོག་ལ་ཅིག་ཛ་དྲག་ན་ཡོང་དགོས་རེད། ཀྱང་ཡང་དེ་སྔོན་མ་ལས་ཧ་ཅང་གི་ཤུགས་ཆེ་རུ་ཡིན་པ་དེ་ངོས་འཛིན་བཟོ་གི་མེད། ལགས་སོ། ད་ད་ལྟ་ཅི་ད་ཞུ་ཡ་གཙོ་བོ་འདི་རེད་དེ་ཞུ་ར། ཁོ་རང་ཚོ་གི་ཐེ་ཝན་དེ་ཅི་རྒྱ་ནག་མཉམ་དུ་ལ་གཅིག་གྱུར་བཏང་གི་ཡིན། དུས་ཚོད་སྔ་ཕྱི་ཅིག་མ་གཏོགས། ད་ཡིན་ན་ཡང་ཅི་དུས་ཚོད་འདི་འདྲའི་ཅིག་ནང་ལོགས་ལ་ཁོ་རང་ཚོ་གི་བྱེད་ཀྱི་ཡིན་ཟེར་དེ་གསལ་ཁ་གས་བཏོན་ཡོད་མ་རེད་བ། ད་དེ་གི་ཡང་གནད་འགག་འདྲ་པོ་ཅིག་ག་རེ་ཆགས་ཀྱི་ཡོད་ན། སྲིད་འཛིན་ཞི་ཅིན་ཕིང་བསྐྱར་དུ་སྲིད་འཛིན་གྱི་ལས་ཡུན་གསུམ་པ་སླེབས་པའི་སྐབས་སུ་ཅིག་ཐེ་ཝན་གཅིག་གྱུར་བྱེད་ཡག་གི་ཐོག་ལ་དུས་ཚོད་གཏན་འཁེལ་ཅིག་བཟོ་ཡག་གི་དེ་འདྲའི་གནས་སྟངས་ཡོང་གི་རེད་པས། མང་ཆེ་བ་གི་དཔྱད་པ་བྱེད་མཁན་མང་ཆེ་བ་ཅིག་གིས་རྒྱ་ནག་གི་ད་ལྟ་དེ་ཐེ་ཝན་གྱི་ཨ་ནི་དུས་ཚོད་དེ་ཚོ་གི་ནང་ལ་ཅིག་བཅིངས་འགྲོལ་བཏང་ཟིན་ན་འདྲ་གཅིག་གྱུར་བྱེད་ཡག་གི་དུས་ཚོད་གཏན་འཁེལ་མ་བྱས་པ་དེ། གང་ལ་གང་འཚམ་ཙམ་ཅིག་གི་ཅིག་བཟང་ཤོས་ཟེར་དགོས་ན་འདྲ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་མི་མང་པོ་ཅིག་གིས་ཞི་ཅིན་ཕིང་ཁོ་རང་རྒྱ་ནག་དམར་ཤོག་གི་འགོ་ཁྲིད་དང་པོ་མའོ་ཙེ་ཏུང་རེད། དེ་ལས་འགོ་ཁྲིད་གཉིས་པ་སྐད་གྲགས་ཆེ་ཤོས་ཏེང་ཞའོ་ཕིང་ཁོང་ཚོ་ལས་ལྷག་པ་གི་ཨ་ནི་ལོ་རྒྱུས་ཐོག་ལ་བྱས་རྗེས་ཅིག་བཞག་ཡག་གི་འདོད་པ་ཡོད་པ་དེ་ཧ་ལམ་ཁོ་རང་གི་འདས་པའི་ལོ་10་ནང་ལ་མཐོང་གི་ཡོད་རེད། དེ་ཡིན་དུས་ཁོ་རང་མུ་མཐུད་དུ་ལོ་ལྔ་ཟིན་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ཡང་དེ་ནི་སྔོན་གྱི་མི་རབས་ཚོ་གི་ལས་ཀ་བྱེད་མ་ཐུབ་པ་འགྲོ་མ་ཐུབ་པ་ཅིག་རྒྱ་ནག་གཅིག་གྱུར་དེ་ག་ནང་བཞིན་གྱི་ཐའེ་ཝན་དེ་ལེན་ཐུབ་ཡག་གི་འཆར་གཞི་དེ་སྒྲིག་འདོད་པ་ཡིན་དུས། གང་ལ་གང་འཚམ་ཅིག་གི་ཨ་ནི་ཞི་ཅིན་ཕིང་གལ་སྲིད་མུ་མཐུད་དུ་གནས་པ་ཡིན་ན། ཨ་ནི་ཐའེ་ཝན་ལ་གཅིག་གྱུར་ཟེར་ན་འདྲ་ཐའེ་ཝན་ལ་དྲག་པོ་གི་དམག་རྒྱག་ཡག་གི་ཉེན་ཁ་དེ་ཆེ་རུ་གི་ངོས་འཛིན་བཟོ་བསྡད་ཡོད་པ་ཡིན་དུས། ད་ཡིན་ན་ཡང་དེ་རིང་གི་གཏམ་བཤད་དེ་གི་ནང་ལ་ ཅིག་དུས་ཚོད་དེ་ཚོད་ཙམ་ཅིག་གི་ནང་ལ་ཁྱོད་ཀྱིས་ད་ལྟ་གོང་དུ་དྲི་བ་བཀོད་པ་ནང་བཞིན་གྱི་ངེས་པར་དུ་ཐའེ་ཝན་ལེན་པ་བྱེད་ཀྱི་ཡོད་ཟེར་ཡ་དེ་ཚིག་དེ་བཀོད་མེད་པ་ཡིན་དུས། ཨ་ནི་ཅིག་ཐའེ་ཝན་གྱི་གནས་སྟངས་དེ་སྤྱི་ཡོངས་ད་ལྟ་གི་རྒྱལ་སྤྱིའི་གནས་སྟངས་ཀྱི་འོག་ལ་ལས་སླ་པོ་ཅིག་ལེན་ཐུབ་ཡ་མེད་པ་མཚོན་གྱི་ཡོད་རེད། ལགས་སོ། ད་ལྟ་ཅིག་ད་2004་ལོ་ལ་ཅིག་ཐའེ་ཝན་ནང་ལོགས་ལ་ཡང་ཅིག་རྒྱལ་ཡོངས་འོས་བསྡུ་ཅིག་གནང་གི་འདུག་སྐབས་དེ་དུས་སྲིད་འཛིན་གྱི་འཕོ་འགྱུར་ཅིག་འགྲོ་གི་ཡོད་རེད། ད་སྲིད་འཛིན་ཞི་ཅིན་ཕིང་མུ་མཐུད་ལོ་5་བསྡད་པ་ཡིན་ན་ད་2007་བར་དུ་ཆགས་འོང་གི་ཡོད་རེད། ཅིག་ཐའེ་ཝན་གྱི་ཆབ་སྲིད་ཀྱི་ད་ཅིག་གནས་བབ་དེ་ཁ་ཕྱོགས་ག་འདྲ་འདྲ་པོ་ཅིག་ལ་འགྲོ་གི་རེད། དམངས་གཙོ་ཡར་ཐོན་ཚོགས་པ་མུ་མཐུད་གནས་ཀྱི་རེད་པས། ཡང་ཅིག་སྐབས་དེ་དུས་ཀྱི་འོས་བསྡུ་དེ་དང་འདི་ལ་ཡང་ཅིག་འཕོ་འགྱུར་ཤུགས་ཆེན་པོ་འགྲོ་ཡ་གི་ད་ལྟ་གི་གནས་སྟངས་ག་འདྲ་འདྲ་པོ་ཅིག་ཡིན་ན། ཐའེ་ཝན་དང་རྒྱ་ནག་གཉིས་ཀྱི་བར་གྱི་ད་ལྟ་གི་སྲིད་བྱུས་དེ་གསལ་པོ་ཞེ་པོ་ཆགས་ཡོང་གི་འདུག་རྒྱ་ནག་དམར་ཤོག་གི་ཞི་བའི་གཅིག་གྱུར་དང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཨ་ནི་ཐབས་ཇུས་དེ་ནས་ཨ་ནི་ག་རེ་ཟེར་ན་ཐའེ་ཝན་གྱི་མཚོ་འགྲམ་གཉིས་གཅིག་གྱུར་ཡོང་ཡ་གི་དེ་ནས་ག་རེ་ཟེར་ར་ལམ་ལུགས་ཡག་ཤོས་དེ་ཡིན་ལབ་གི་ཡོད་རེད། དེ་ག་ནང་བཞིན་གྱི་ཐའེ་ཝན་ཡིན་པ་ཡིན་ན་ཁྱོད་གོང་དུ་སོང་བ་ནང་བཞིན་ལ། ང་ཚོ་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེ་རྩ་བ་ཉིད་ནས་ང་ཚོ་ཁས་ལེན་བྱེད་ཀྱི་མེད་ཟེར་དོན་ཚན་གཅིག་དེ་དེ་རེད། གཉིས་པ་དེ་རྒྱ་ནག་གི་དྲག་པོ་གི་དམག་རྒྱག་གི་མེད་ཟེར་ཡ་དེ་ང་ཚོ་ཁས་ལེན་བྱེད་མ་ཐུབ་པའི་ཟེར་ཡ་དེ་ལ་ཐའེ་ཝན་གཞུང་གིས་ལན་ག་རེ་རྒྱག་དགོས་འདུག་ཞུས་པ་ཡིན་ན། ང་ཚོ་གི་ལངས་ཕྱོགས་དེ་ཧ་ཅང་བརྟན་པོ་ཡིན་ཟེར། ང་ཚོ་དམག་རྒྱག་ཡ་གི་འདོད་པ་མེད་ཟེར། དམག་ས་གི་ཐོག་ལ་ཐུག་ཡ་དེ་འདོད་པ་མེད། ཡིན་ན་ཡང་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་དང་དེ་ག་ནང་བཞིན་གྱི་རང་དབང་དམངས་གཙོ་སྲུང་སྐྱོབ་བྱེད་ཡ་དེ་ལ་ང་ཚོ་སྐར་མ་གང་དགོངས་པ་ཕྱེད་ཀ་ཡང་ང་ཚོ་ཕྱིར་བཤོལ་བྱེད་ཀྱི་མ་རེད་ཟེར། དེ་ག་ནང་བཞིན་གྱི་ཚའེ་དབྱིན་ཝེན་གྱི་ད་ལོ་རྒྱལ་སྟོན་གྱི་དུས་ཆེན་གྱི་ཐོག་ལ་ང་ཚོ་ཐའེ་ཝན་གྱི་ཕྱོགས་ནས་ཨ་ནི་རྒྱ་ནག་ཕན་ཚུན་བར་ལ་ང་ཚོ་ཕན་ཚུན་འདྲ་མཉམ་ཕན་ཚུན་གུས་ཞབས་ལྡན་པའི་གི་ཐོག་ལ་ཨ་ནི་ཐའེ་ཝན་མཚོ་འགྲམ་གྱི་ཅིག་ཛ་དྲག་གི་གནས་སྟངས་དེ་ཞི་བ་འགྲོ་ཡག་གི་ཆེད་དུ་ལ་ང་ཚོ་ཐབས་ལམ་ག་རེ་འདུག་ང་ཚོ་སྐད་ཆ་བཤད་ཡག་གི་འདོད་པ་ཡོད་ཟེར་ཡག་གི་སྲིད་ཇུས་དེ་འདྲ་བརྟན་པོ་ཅིག་ཡོད་པ་ཡིན་དུས་ཨ་ནི་ཕྱོགས་ཕན་ཚུན་གཉིས་ཀྱི་ཨ་ནི་ཅིག་ལངས་ཕྱོགས་སྟོན་ཡ་དེ་ལ་ཐག་རིང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་གོང་དུ་ཞུས་ཡ་ནང་བཞིན་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཞི་བའི་གཅིག་གྱུར་དང་རྒྱལ་ཁབ་ཀྱི་ལམ་ལུགས་ཉོ་ཡ་གི་ཆབ་སྲིད་ཀྱི་ངོས་འཛིན་བཟོ་ཡ་དང་རྒྱ་ནག་གཅིག་གི་ལངས་ཕྱོགས་དང་དེ་ག་ནང་བཞིན་གྱི་རྒྱ་ནག་གཅིག་གི་རྩ་དོན་དེ་གི་འོག་ལ་92་ལོ་གི་ཐུན་མོང་གི་ངོས་འཛིན། 92་ལོ་ལ་ཁོ་ཚོ་ཐུན་མོང་གི་ངོས་འཛིན་ཡོད་ས་ཡིག་ཆ་ཅིག་ཡོད་རེད། དེ་གཞི་རྩ་བཞག་དགོས་ལབ་ཡོད་དུས་ཚའེ་དབྱིན་ཝེན་དང་དེའི་གཞུང་གིས་དེ་ལ་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཕྱོགས་ཕན་ཚུན་གཉིས་ཀ་གི་བར་ལ་ཨ་ནི་ཐའེ་ཝན་གྱི་ཅིག་ཕྱོགས་ཕན་ཚུན་གྱི་ལངས་ཕྱོགས་དེ་གསལ་པོ་ཞེ་པོ་ཅིག་གི་ཐོག་ལ་ཨ་ནི་ང་ཚོ་གི་ཅིག་ལམ་སང་གི་དེ་འགྲིག་འཇགས་ཡོང་ཐུབ་ཡག་ཅིག་དང་ཡང་མིན་ན་ལམ་སང་གི་བཅིངས་འགྲོལ་གཏོང་ཆོག་ཆོག་ལམ་སང་གི་ཞི་བའི་གི་གཅིག་གྱུར་ཡོང་ཐུབ་ཐུབ་ཅིག་མཐོང་གི་མི་འདུག་ལགས་སོ། ད་ད་ལྟ་ཅིག་དེ་ལ་ལྟ་ཚུལ་འདྲ་པོ་གཉིས་འདྲ་པོ་ཅིག་ཡོང་གི་འདུག་ཨ། ད་རྒྱ་ནག་གིས་ཐའེ་ཝན་གཅིག་གྱུར་བཟོ་དགོས་འདུག་ཟེར་ཡ་དེ་གཅིག་བྱས་ན་ཡང་ཁོ་རང་ཚོ་གི་ལབ་ན་ད་ལྟ་ཅིག་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ཉིང་ཟེར་གི་འདུག་ཨ། ཁོ་རང་གིས་འདི་འདྲ་ཅིག་ལབ་ཤག་ཐའེ་ཝན་མཚོ་འགག་གི་ད་ལྟའི་ཛ་དྲག་གི་རྒྱུ་རྐྱེན་གཙོ་བོ་དེ་ད་ལྟའི་གཞུང་འཛིན་ཚོགས་པ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་གི་ཐའེ་ཝན་རང་བཙན་དང་ཁ་བྲལ་གྱི་ཐོག་ལ་ཨུ་ཚུགས་སྐྱོན་བཞིན་པ་དེ་གི་རྐྱེན་གྱིས་རེད། ད་ང་ཚོའི་ཕྱོགས་ནས་གཞི་རྒྱ་ཆེ་ས་གི་ཐོག་ནས་ཐའེ་ཝན་དེ་རྒྱ་ནག་སྐམ་ས་ཆེན་པོའི་ཞི་བའི་གཅིག་སྒྲིལ་ཡོང་བ་ཞིག་བཟོ་རྒྱུའི་འདོད་མོས་ཡོད་ཀྱང་། ཐའེ་ཝན་རང་བཙན་ཁ་བྲལ་དུ་འགྲོ་རྒྱུའི་ལམ་ཁ་ཞིག་ནམ་ཡང་རང་དགར་བཞག་མི་སྲིད་ཅེས་བརྗོད་འདུག་དེ་འདྲ་བཤད་ཡོད་དུས་རྒྱ་ནག་གིས་ཟེར་ན་ཅིག་ཐའེ་ཝན་ཡང་རང་བཙན་ཕྱོགས་སུ་འགྲོ་ས་རེད་ཟེར། དེ་ལ་ཞེད་སྣང་སྐྱེས་ནས་ཨ་ནི་ཁོང་ཚོ་གི་གཅིག་སྒྲིལ་བཟོ་ཡ་གི་དེ་ཡང་སྔ་སུ་མགྱོགས་སུ་བཏང་ཡ་གི་དེའི་འདོད་པ་ཤུགས་ཆེན་པོ་རེད་པས། ཡང་ཅིག་ཐའེ་ཝན་གྱི་ངོས་ནས་ཀྱི་ཡང་ཅིག་ཁོ་རང་ཚོ་གི་བདེ་འཇགས་དང་ཁོ་རང་ཚོ་སྲུང་སྐྱོབ་དེ་འདྲ་གི་ཆེད་དུ་ལས་དོན་སྤེལ་བ་དེ་རྒྱ་ནག་འདྲོགས་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཁྱེད་ཀྱིས་འདི་ཐོག་ལ་གཟིགས་ཚུལ་ག་འདྲ་འདུག་དེ་འདྲ་མ་རེད། ཐའེ་ཝན་རང་བཙན་ཕྱོགས་ལ་འགྲོ་བསྡད་ཡ་དེ་ལོ་གཅིག་གཉིས་མ་རེད། ཐའེ་ཝན་གྱི་ད་ལྟ་འདི་ལི་ཏེང་ཧུའེ་99་ལོ་ནས་ད་ཅིག་ཐའེ་ཝན་གྱི་སྲིད་འཛིན་ཆགས། ལྷག་པར་དུ་95་96་ལོ་ཙམ་ནས་ཅིག་དམངས་ཡོངས་ཀྱི་རྒྱལ་ཁབ་ཀྱི་སྲིད་འཛིན་འོས་བསྡུ་བྱེད་ཡ་ལམ་ཁ་ནས་འགྲོ། ལི་ཏེང་ཧུའེ་གྱིས་རྒྱལ་ཁབ་གཉིས་ཀྱི་ལྟ་གྲུབ་དེ་བཏོན། དེ་ག་ནང་བཞིན་གྱི་2000་ལོ་ནས་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པ་དེ་ཐའེ་ཝན་གྱི་གཞུང་འཛིན་གྱི་ཚོགས་པ་ཆགས་ཏེ། ད་ལྟ་བར་དུ་ཅིག་རྒྱ་ནག་དང་ཁ་ཐག་རིང་རུ་འགྲོ་སྟེ་ནི་ཐའེ་ཝན་རང་རང་བཙན་ཐོག་ལ་འགྲོ་ཡ་དང་། ལྷག་པར་དུ་ཉེ་བའི་གི་ད་ལོ་གཅིག་གི་རིང་ལ་དེ་ཐའེ་ཝན་དེ་རྒྱལ་སྤྱི་གི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ། དེ་ག་ནང་བཞིན་གྱི་ཐའེ་ཝན་ཟེར་ཡ་གི་མིང་དེ་ཅིག་ནམ་རྒྱུན་གྱི་ཀྲུང་ཧྭ་མིན་གོ་རྒྱ་ནག་མི་སེར་རྒྱལ་ཁབ་ཟེར་ཡ་དེ་མཉམ་དུ་ལོགས་སུ་བཀར་ཏེ་ཐའེ་ཝན་འགྲོ་ཡ་གི་ལས་འགུལ་དེ་ ད་དཔེ་ལོ་མང་པོ་ཅིག་ད་ལྟ་བར་དུ་སྤེལ་ཚར་བ་རེད། ད་རྒྱ་ནག་གིས་ད་ལྟ་བར་དུ་ག་རེ་ཟེར་ཏེ་ཐའེ་ཝན་གཅིག་གྱུར་བཏང་མ་ཐུབ་པ་རེད་ཟེར་ན། གཅིག་དེ་རྒྱ་ནག་ལ་ད་ལྟའི་གི་ཆ་ལ་ཁོང་ཚོ་དམག་དང་དཔལ་འབྱོར་གང་གི་སྟོབས་ཤུགས་ཀྱི་ཐོག་ལ་ཐའེ་ཝན་གཅིག་གྱུར་གཏོང་ཐུབ་ཡག་གི་ནུས་པ་དེ་མེད་པ་དེ་གཅིག་ཆགས་དེ། གཉིས་དེ་ཐའེ་ཝན་རང་གི་ཐོག་ནས་ཁོ་རང་ཚོ་གི་ཅིག་དཔལ་འབྱོར་དམག་གི་འཛུགས་སྐྲུན་དེ་ག་ནང་བཞིན་གྱི་རང་དབང་དམངས་གཙོ་གི་སྟོབས་ཤུགས་དེ་དང་མཉམ་དུ་ཨ་རི་གཙོས་པའི་ནི་ལངས་ཕྱོགས་ལྟ་བ་མཐུན་པའི་གི་རྒྱལ་ཁབ་ཀྱི་སྲུང་སྐྱོབ་ཟེར་ན་འདྲ་རྒྱབ་སྐྱོར་དེ་ཚོ་གི་འོག་ལ་ནི་རྒྱ་ནག་གང་ཡང་ཐབས་ཤེས་མེད་པ་གི་གནས་སྟངས་ཀྱི་ལྷག་བསྡད་ཡོད་རེད་མ་གཏོགས། གལ་སྲིད་དངོས་གནས་ཀྱི་ནམ་རྒྱུན་ཁོ་རང་ཚོ་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཡིན་ན་འདྲ། ནམ་རྒྱུན་རྒྱ་ནག་དཔོན་པོ་ཚོ་གི་ཅིག་འུར་སྒྲོག་དང་སྦོམ་ཤོས་བཤད་བསྡད་སྟངས་དེ་འདྲ་བལྟས་པ་ཡིན་ན། གནའ་སྔ་ས་ནས་ཐའེ་ཝན་དེ་རྦད་དེ་ག་རེ་ཟེར་ལུང་པ་ཆོག་ཆོག་ལག་མཐིལ་ཙམ་ཅིག་ཡོད་མ་རེད། སྐར་མ་ཁ་ཤས་ནས་ལེན་ཐུབ་ཡ་བསམ་བསམ་ཅིག་ཡོད་རེད་ཀྱང་། དེ་ནུས་པ་མེད་པ་དེ་ཧ་ཅང་གསལ་པོ་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་དེ་དང་ཁོང་ཚོ་དེ་རིང་གི་གཏམ་བཤད་དེ་གི་ནང་ལ་ཨ་ནི་ཅིག་ང་ཚོ་གི་དམག་རྒྱག་ཅིག་རྒྱག་མི་གི་མེད་ཟེར་ཁས་ལེན་མ་བྱས་པ་དེ་ཐའེ་ཝན་རྒྱ་ཆེ་གི་མི་མང་ལ་བཤད་གི་མེད། དེ་ཐའེ་ཝན་རང་བཙན་ཕྱོགས་ལ་འགྲོ་བསྡད་མཁན་གི་ཨ་ནི་དེ་ཁོང་ཚོ་གི་རང་བཙན་ལ་ཐད་དུ་བསྐྱོད་བསྡད་མཁན་གི་མི་ཁ་ཤས་ཀྱི་མིང་བཏགས་དེ་འདྲ་བྱས་ཡོད། དེ་ཡིན་དུས་ཐའེ་ཝན་ནང་ཁུལ་ལ་ཡང་ཅིག་རང་བཙན་གྱི་ཤོག་ཁག་དང་ཅིག་རྒྱ་ནག་ལ་ཅིག་རྒྱལ་ཁབ་ལ་དགའ་མཁན་གྱི་ཤོག་ཁག་ཁག་གཉིས་དབྱེ་སྟེ་སྲིད་ཇུས་ཕྱོགས་གཉིས་ཀ་གི་ལག་བསྟར་བྱེད་ཡ་དེ་དེ་རིང་གི་གཏམ་བཤད་ནང་ལ་གསལ་པོ་ཞེ་པོ་ཆགས་ཀྱི་འདུག། ལགས་སོ། ད་ཡང་ཅིག་དཔེར་ན་ཨ་མི་རི་ཀ་གི་ཅིག་སྔོན་མ་དྲུང་ཆེ་ཟུར་པ་རེད། མའིག་ཕོམ་པེ་ལ་སོགས་པ་གིས་ཐའེ་ཝན་རང་བཙན་དགོས་ལབ་དགོས་ཀྱི་མི་འདུག། ཐའེ་ཝན་ད་ལྟ་རང་བཙན་རྒྱལ་ཁབ་དེ་འདྲ་ཅིག་རེད་ཟེར་ཡ་གི་ཁོ་རང་ཚོ་ཐའེ་ཝན་གྱི་རང་ཁོ་རང་ཚོ་རང་གི་ཅིག་ད་འདི་རང་བཙན་རྒྱལ་ཁབ་ཀྱི་ཅིག་ངོ་བོ་དང་ཆ་ལག་ཚང་མ་ཚང་བསྡད་པའི་གི་དེ་འདྲ་ཡིན་ཟེར་ཡ་གི་ད་ཁོ་རང་ཚོ་གི་དེ་འདྲ་ཡིན་འབད་བརྩོན་གནང་གི་ཡོད་རེད། ད་ད་ལྟ་ཅིག་གལ་ཆེ་ཤོས་དེ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ད་དུས་ཡུན་གསུམ་པ་ཅིག་མུ་མཐུད་ཟིན་ཡ་གི་ཧ་ལམ་ངེས་འགྲོ་གི་ཡོད་རེད། ད་ཁོ་རང་གིས་ཅིག་སྙན་སྒྲོན་གྱི་དེ་ནང་ལོགས་ལ་འདི་ཤུགས་ཆེན་པོ་ཅིག་གསུང་གི་འདུག་ཨ། དཔེར་ན་ཀྲུང་གོའི་རྣམ་པ་དེང་རབས་ཅན་ཅིག་གི་ཐོག་ནས་ཀྲུང་ཧྭ་མི་རིགས་བསྐྱར་དར་རླབས་པོ་ཆེ་ཡོང་བ་ལ་ཕྱོགས་ཡོངས་ནས་སྐུལ་འདེད་གཏོང་དགོས་ཟེར་ཏེ། ཀྲུང་ཧྭ་མི་རིགས་བསྐྱར་དར་ཡོང་བ་ཟེར་ཡ་དེ་གི་ད་ནང་དོན་འདྲ་པོ་ཅིག་ག་རེ་རེད། ད་འདི་གི་ནང་ལོགས་ལ་ཅིག་ཐའེ་ཝན་ཡིན་གཅིག་མིན་གཉིས་རྒྱ་ནག་སྐམ་ས་ཆེན་མོ་དང་གཅིག་གྱུར་ཡོང་དགོས་ཡ་གི་ཅིག་ཚུད་ཀྱི་ཡོད་རེད་པས། ཁྱེད་ཀྱིས་ད་ལྟ་དེ་གསུངས་པ་དེ་དེ་ག་རང་རེད། རྩ་བའི་གི་ད་ལྟའི་གི་གནས་བབ་དེ་ཐའེ་ཝན་དེ་རང་བཙན་རང་གི་རྒྱལ་ཁབ་རེད། གང་ཡིན་ཟེར་ན་རྒྱ་ནག་དམར་ཤོག་སྤྱི་མཐུན་རྒྱལ་ཁབ་ཀྱིས་ཐའེ་ཝན་ཉི་མ་གཅིག་ཀྱང་སྟངས་འཛིན་བྱེད་མྱོང་ཡོད་མ་རེད། ད་ཐའེ་ཝན་དེ་རྒྱལ་སྤྱི་གི་ཅིག་མཉམ་འབྲེལ་རྒྱལ་ཚོགས་དང་ཕྱི་རྒྱལ་གྱི་ད་མཉམ་རྒྱལ་ཁབ་མང་པོ་བར་དུ་ཕྱི་སྲིད་ཀྱི་འབྲེལ་བ་ཡོད་མ་རེད། ཡིན་ན་རྒྱལ་ཁབ་བཅུ་གྲངས་ཀྱི་མཉམ་དུ་ཕྱི་སྲིད་ཀྱི་འབྲེལ་བ་ཡོད་རེད་མ་གཏོགས། ཁོ་རང་ཚོ་སོ་སོ་གི་ལོགས་སུ་དམག་མི་ཡོད་པ་དང་སོ་སོ་གཞུང་ཡོད་པ། ལོགས་སུ་ཅིག་ཁྲལ་དང་དཔལ་འབྱོར་གྱི་ལམ་ལུགས་རང་བཙན་ཡོངས་སུ་གི་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཨ་རི་གི་རྒྱ་ནག་དང་ཐའེ་ཝན་བར་གྱི་སྲིད་ཇུས་དེ་རྒྱ་ནག་གཅིག་ཟེར་ཡ་དེ་ལ་འགྲེལ་བཤད་གཉིས་ཡོད་རེད། སོ་སོ་སོ་གི་འགྲེལ་བཤད་རྒྱག་དགོས། ཡིན་ན་ཡང་དེ་གི་ཐོག་ལ་ད་ལྟའི་གི་གནས་བབ་དེ་ཕྱོགས་ཕན་ཚུན་སུས་གིས་ཀྱང་དེ་འགྱུར་བ་བཏང་མི་ཆོག་ཟེར་ཡ་དེ་བཏང་པ་ཡིན་ན་ཨ་མི་རི་ཀ་ཁས་ལེན་མེད་ཟེར་ཡ་ཡིན་པ་ཡིན་དུས། དོན་དག་རྡོག་རྡོག་དེ་ཐའེ་ཝན་རང་དེ་རང་བཙན་ངོ་བོ་རང་ལ་གནས་བསྡད་ཡ་གི་གནས་སྟངས་དེ་ཅིག་གི་ཆགས་བསྡད་ཡོད་པ་དེ་ཁོ་ཧ་ཅང་གསལ་པོ་རེད། ད་དེ་འདྲ་ཅིག་གི་ཨ་ནི་ཐའེ་ཝན་གྱི་ད་ལྟ་གནས་བབ་དེ་འོག་ཁྱེད་ད་ལྟ་དེ་དྲི་བ་དེ་ག་རེ་བཀོད་སོང་འདི། ད་ལྟ་དེ་ཀྲུང་ཧྭ་མི་རིགས་བསྐྱར་དར་རླབས་པོ་ཆེ་ཟེར་ཡ་དེ་ཐོག་ལ། ཨོ་ཡ། རྒྱ་ནག་ད་ལྟ་ཞི་ཅིན་ཕིང་གིས་ད་ཉེ་བའི་དུས་རབས་ལ་ད་མི་རིགས་བསྐྱར་དར་གྱི་སྨོན་ལམ་ཆེན་པོ་དེ་གི་ནང་ལ་ཁོང་ཚོ་གིས་ཐའེ་ཝན་དེ་གཅིག་གྱུར་གཏོང་དགོས་དེ་ནི་ཚུད་ཀྱི་ཡོད་རེད། དེ་ཡར་བླུགས་བཞག་དགོས་རེད། དེ་ཡིན་དུས་ཐའེ་ཝན་བཅིངས་འགྲོལ་བཏང་ཟེར་ན་འདྲ། ཐའེ་ཝན་གཅིག་གྱུར་བྱས་ཏེ་ཨ་ནི་ཀྲུང་ཧྭ་མི་རིགས་དཔེ་དེ་རླབས་ཆེན་གྱི་བསྐྱར་དར་གྱི་དེ་ནི་རླབས་ཆེན་གྱི་དོན་དག་ཆེན་པོ་དེ་འགྲུབ་དགོས་ཟེར་ཡ་དེ་ཐའེ་ཝན་དེ་ལེན་དགོས་ཡ་གི་ནང་ལ་བཞག་ཡོད་པ་ཡིན་དུས། ཨ་ནི་ཅིག་ཨ་རི་གཙོས་པའི་དཔྱད་གླེང་པ་མང་པོ་ཅིག་གིས་ཞི་ཅིན་ཕིང་མུ་མཐུད་དུ་གནས་པ་ཡིན་ན་དེ་ནི་ཐའེ་ཝན་ལ་ཞི་བ་གི་ཐོག་ལ་ཅིག་གཅིག་གྱུར་བཟོ་མ་ཐུབ་པ་ཡིན་ན་དྲག་པོ་དམག་གི་ཡོང་ཡག་དང་། ལྷག་པར་དུ་2027གྱི་དུས་བཀག་བཀག་མཁན་ཅིག་ཡོད་རེད། 2032གྱི་དུས་བཀག་བཀག་མཁན་ཡོད་རེད། དེ་ཚོ་ཚང་མ་གི་ཅིག་དཔྱད་གླེང་དེ་གི་ཐོག་ལ་ཞི་ཅིན་ཕིང་གི་དུས་བཀག་སྐབས་སུ་ཐའེ་ཝན་དེ་ལེན་སྲིད་པ་ལ་དཔྱད་གླེང་ཡོང་དགོས་རྒྱུ་མཚན་དེ་དེ་རེད། ལགས་སོ་ལགས་སོ། ད་ལྟ་ཅིག་ད་སྲིད་འཛིན་ཞི་ཅིན་ཕིང་གིས་ལོ་ལྔ་ཟིན་པ་ཡིན་ན་ཐའེ་ཝན་འདི་གཅིག་གྱུར་ཟེར་ན་རེད། ད་རྒྱ་ནག་གིས་ཅིག་བཙན་འཛུལ་བྱེད་ཡ་གི་དེ་མགྱོགས་རུ་བཏང་གི་རེད་ཟེར་ཡ་འདི་ཡང་ཅིག་རྒྱ་ནག་གི་ཕྱོགས་ནས་ཀྱི་དེ་འདྲ་ཅིག་ལྟ་ཚུལ་ཅིག་ཡོད་པ་མ་ཟད། ཨ་ནི་ཕྱི་ལོགས་ནས་དཔེར་ན་ཉེ་ལམ་རང་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁིན་གྱིས་གཟའ་ཟླ་བ་ཉིན་མོ་ལ་ཡང་ཅིག་གཏམ་བཤད་ཅིག་ནང་ལོགས་ལ། ད་ཐོག་མ་ཡིན་པ་ཡིན་ན་རྒྱ་ནག་གི་འཆར་གཞི་དེ་ཐའེ་ཝན་དེ་རང་ད་ལྟའི་གི་གནས་སྟངས་རང་སོར་རང་བཞག་ཡ་གི་དེ་འདྲའི་གི་དམིགས་ཡུལ་ཅིག་ཡོད་རེད་དེ། ད་ད་ལྟ་འདི་ལ་འགྱུར་བ་འགྲོ་བྱས་ནས་གཅིག་སྒྲིལ་བཟོ་ཡ་གི་གཅིག་གྱུར་བཏང་ཡ་དེ་མགྱོགས་ཚད་མྱུར་བཏང་གི་འདུག་ཟེར་ཡ་གི་ཁོང་རང་གི་བཀའ་མོལ་དེ་འདྲ་ཅིག་གནང་ཤག། ཨ་ནི་དེ་ལ་དཔག་པའི་གི་ ཅིག་ཨ་མི་རི་ཀ་གི་ཕྱོགས་ནས་ཐེ་ཝན་ལ་གོ་ལག་ཆ་ཡང་ཅིག་ཐོབ་པར་ཤུགས་ཆེན་པོ་སྤྲོད་དགོས་ཡ་དང་། ཨ་ནི་ཨ་མི་རི་ཀ་ངོས་ནས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཡ་གི་དེ་ཚོ་གནས་ཚུལ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་དེའི་ཐོག་ལ་ཁྱེད་ཀྱི་ཡང་ཅིག་གཟིགས་ཚུལ་ག་རེ་འདྲ་པོ་ཡོད་ན། ཅིག་མགྱོགས་རུ་བཏང་ཡ་གི་དེའི་སྐོར་ལ། འདི་ཨ་རི་གི་ཕྱི་སྲིད་དྲུང་ཆེ་མཆོག་གིས་དེ་གསུང་ཡ་དེ་ངས་ཞིབ་ཚགས་འདྲ་ཅིག་མ་བལྟས་པ་ཡིན། དེ་ག་ནང་བཞིན་གྱི་ནམ་རྒྱུན་ངས་ཨ་རི་གི་ད་ལྟ་རྒྱ་ནག་དང་ལྷག་པར་དུ་ཐའེ་ཝན་གྱི་མཚོ་འགྲམ་གཡས་གཡོན་གྱི་ཛ་དྲག་གི་གནས་སྟངས། རྒྱ་ནག་གི་དམག་གི་སྟོབས་ཤུགས་དེ་ཚོ་ལ་བཤད་ཡོང་དུས། ཨ་རི་གཞུང་དང་ཨ་རི་དམག་མིའི་ཕྱོགས་ལ་ག་དུས་ཡིན་པ་ཡིན་ན་ཡང་རྒྱ་ནག་གི་དམག་གི་སྟོབས་ཤུགས་དེ་ཆེན་པོ་འགྲོ་གི་ཡོད་པ་དང་། ཐའེ་ཝན་གྱི་ཕྱོགས་ལ་དམག་གི་རྒྱག་ཡག་གི་དུས་ཚོད་དེ་ཉེན་ཁ་ཆེ་རུ་ཡིན་པ། ག་དུས་ཡིན་ན་ལ་དེ་འདྲ་གི་གསུངས་བསྡད་ཡ་ཅིག་འདུག་དེ་ལྟར་ཡིན་ཡང་མ་ཚད་དཔེར་ན། དབྱིན་ལན་གྱི་ད་ལྟ་དེ་ལོ་རྟག་པར་དེ་རྒྱ་ནག་གི་འཛམ་བུ་གླིང་སོ་སོ་གི་དམག་གི་སྟོབས་ཤུགས་ཀྱི་དེ་འདྲ་ཅིག་སྙན་ཐོ་ཅིག་བཏོན་ཡ་ཡོད། དེ་བལྟས་པ་ཡིན་ན། ད་ལྟའི་གི་རྒྱ་ནག་གི་མཚོ་དམག་རེད། དེ་ག་ནང་བཞིན་གྱི་མཁའ་དམག་ཕྱོགས་གང་གི་ཆ་ནས་ཡིན་ལ་ཐའེ་ཝན་ལ་དེ་དཔུང་འཇུག་བྱེད་ཡ་གི་ནུས་པ་དེ་རྩ་བ་ཉིད་ནས་མེད་པ། ཁོ་ཚོ་གྲུ་གཟིངས་ཀྱི་གྲངས་ཀ་མང་པོ་ཡོད་རེད་ཀྱང་། ཡིན་ན་ད་དེ་གི་སྤུས་ཀ་ལབ་དགོས་རེད། དེ་ག་ནང་བཞིན་གྱི་ཚན་རིག་ལག་རྩལ་གྱི་གང་གི་ཡིན་ན་ཡང་། ཅིག་རྩ་བ་ཉིད་ནས་དཔེ་དེ་རྗེས་ལུས་ཅིག་ཡིན་པ་ལ་དེ་སྟོན་བསྡད་ཡ་ཅིག་དང་། ཨ་མི་རི་ཀ་གཞུང་གི་ཨ་ནི་དཔེ་དེ་དམག་དེ་ཛ་དྲག་ཡིན་པ་དེ་གི་རྐྱེན་གྱིས་ཐའེ་ཝན་ལ་དཔེ་དེ་དམག་གི་གོ་ལག་བཙོང་ཡ་དེ་ཚོ་ཤུགས་བྱེད་དགོས་ཡ། ཨ་རི་དམག་མི་གི་ཡོད་པ་ཡིན་ན་ཐོན་སྐྱེད་ཡག་རག་ཡ་ལོ་ཅིག་བྱས་ནས་དེ་འདྲ་ཡོད་པ་གི་ཅིག་ཚོར་དགོས་འདུག་ང་དེ་འདྲ་ཡིན་པ་ཡིན་དུས། ཨ་ནི་ང་རང་གིས་ག་འདྲ་ཅིག་བལྟས་པ་ཡིན་ན་ཡང་རྒྱ་ནག་དམར་ཤོག་རྒྱལ་ཁབ་ཞི་ཅིན་ཕིང་གི་ད་ལྟ་ནང་གི་འགལ་ཟླ། ནང་གི་དཀའ་ངལ། དཔལ་འབྱོར་རུལ་སུངས། དེ་ག་ནང་བཞིན་གྱི་མར་ཅིག་ག་རེ་ཟེར་རོ། མར་ཉམས་པ་བཅས། དེ་ག་ནང་བཞིན་གྱི་མི་མང་གི་ད་གཞུང་དེ་ལ་ཡིད་ཆེས་དང་དེ་ག་ནང་བཞིན་གྱི་དེ་ཅིག་མེད་པ་གི་ནི་ཤུགས་ཆེན་པོ་དེ་འདྲ་ཆགས་ཡོང་དུས། ཕྱི་ལོགས་ལ་དམག་ཅིག་རྒྱག་དང་ནང་གི་དཀའ་ངལ་དེ་ཚོ་ཚང་མ་ཕྱི་ལོགས་ཕར་འཇགས་དགོས་ཡ་ཟེར་སྔོན་མ་བཤད་སྲོལ་ཅིག་རེད། དེ་འདྲ་བྱས་པ་ཡིན་ན་ཐའེ་ཝན་གྱི་ལ་དམག་རྒྱག་ཡ་དེ་ད་འཛམ་བུ་གླིང་གི་དམག་ཆགས་ཡ་ཅིག་དང་། དེ་ག་ནང་བཞིན་གྱི་དམག་ཆེན་པོ་ཅིག་ཆགས་ཡ་ཡིན་དུས། ཡང་མིན་ན་རྒྱ་ནག་དམར་ཤོག་དེ་གི་དཔེ་དེ་ཐའེ་ཝན་ཡོངས་རྫོགས་དཔེ་དེ་ཐལ་བའི་རྡུལ་དུ་བརླགས་ཏེ་ཨ་ནི་ཚུར་ལེན་ཐུབ་ཡ་གི་སྤོབས་པ་ཅིག་ཡང་མིན་ན་རྒྱ་ནག་དམར་ཤོག་ཁོ་རང་མགོ་རྟིང་སློག་ཡ་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཡོད་པ་ཡིན་དུས། ཐའེ་ཝན་ལ་དམག་ཟེར་ཡ་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་མེད་པ་དང་། དེ་གི་རྐྱེན་གྱིས་རྒྱ་ནག་ནང་ཁུལ་ཡིན་ན་ལ་ཁོ་ཚོ་ནང་འཁྲུག་རྒྱ་ནག་ཁོ་ཚོ་མི་རིགས་གཉིས་ཡིན་ན་ལ་ཕན་ཚུན་མི་རིགས་གཉིས་བར་ལ་འཛིང་བསྡད་ཡ་གི་དེ་འདྲ་ཅིག་ཡིན་དུས། ཨ་ནི་ཨུ་རུ་སུ་དང་ཡུ་ཁ་རན་གྱི་དམག་དེ་འདྲ་ནི་ཅིག་བསླབ་བྱ་མང་པོ་ཅིག་གི་ནང་ལ་དེ་དམག་དེ་མགྱོགས་པ་ཅིག་ཡོང་ཡ་དང་ཡོང་ཐུབ་ཡ་དང་རྒྱ་ནག་དམར་ཤོག་གཞུང་ལ་ནུས་པ་དེ་འདྲ་ཅིག་ཡོད་པ་དེ་ངས་དེ་ཡིན་ན་ག་དུས་ཡིན་ན་ལྟ་ཐུབ་ཀྱི་མི་འདུག་ལགས་སོ། ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། གལ་སྲིད་ཐའེ་ཝན་ལ་དམག་ཅིག་བརྒྱབ་པ་ཡིན་ན། ཨ་ནི་ཐའེ་ཝན་དང་རྒྱ་ནག་གཉིས་གཅིག་པུ་ཅིག་མ་ཡིན་པ། དཔེར་ན་ཉི་ཧོང་དང་ཨ་མི་རི་ཀ། ཨ་ནི་འཛམ་གླིང་གི་ས་ཁུལ་གཞན་མང་པོ་ཞིག་ད་དམག་འཁྲུག་དེའི་ནང་ལོགས་ལ་ཡང་རང་བཞིན་གྱིས་འགྲུལ་འགྲོ་ཡ་གི་དེ་འདྲའི་གི་དབྱེ་ཞིབ་པ་དེ་ཚོ་གི་གསུང་གི་འདུག་ཨ་ནི་དེ་མ་ཟད་ད་ལྟའི་ཐའེ་ཝན་དེ་འཛམ་གླིང་ཐོག་ལ་ད་ཅི་འཕྲུལ་རིག་བཟོ་རྩལ་གྱི་ནང་ལོགས་ལ་དགོས་མཁོ་ཆེ་བའི་གི་semiconductor་ཟེར་ཡ་གི་ད་ཉེ་བའི་རྒྱུ་རྫས་བཟོ་མཁན་ད་ཅི་འཛམ་གླིང་ཐོག་ལ་ཤུགས་ཆེ་ཤོས་དེ་ཡིན་པ་ལ་བརྟེན་ནས། ཐའེ་ཝན་ལ་ཡང་ཅིག་རྒྱ་ནག་གི་བཙན་རྒོལ་དེ་འདྲ་ཅིག་བྱུང་པ་ཡིན་ན། རྒྱལ་སྤྱིའི་དཔལ་འབྱོར་གྱི་ཐད་ལ་ཡང་དོ་ཕོག་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་པ་དེ་འདྲའི་ངོས་འཛིན་ཅིག་གནང་གི་འདུག་ད་ཁྱེད་ཀྱིས་རྒྱ་ནག་ནང་ལོགས་ལ་ད་ལྟ་ཅིག་བསྡད་སོང་སོ། ད་ལྟ་ཅིག་ནང་རུལ་རེད། ཨ་ནི་ཅིག་བདེ་འཇགས་དང་དེ་འདྲའི་སྐོར་ལ་ཅིག་གསུངས་ཡོང་དུས། ད་ལན་སྲིད་འཛིན་ཞི་ཅིན་ཕིང་གི་སྙན་ཐོ་གི་དེ་ནང་ལོགས་ལ་སྙན་སྒྲོན་གྱི་སྐབས་སུ་བདེ་འཇགས་ཟེར་ཡ་ཚིག་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་ཡོད་ས་རེད། དེ་གི་ཡང་ཅིག་མཚོན་དོན་འདྲ་པོ་ཅིག་ག་རེ་ཡིན་ན། རྒྱ་ནག་ནང་ལོགས་ལ་གདེང་ཚོད་མེད་པ་འདྲ་པོ་ཅིག་གིས་མཚོན་གྱི་ཡོད་རེད་པས། དེ་དེ་ག་རང་ལབ་ཀྱི་འདུག་ཞི་ཅིན་ཕིང་གིས་དེ་རིང་གི་ཨ་ནི་གཏམ་བཤད་ཀྱི་སྙན་ཐོ་དེའི་ནང་ལ་ཁོང་ཚོ་གིས་ཅིག་རྒྱལ་ཁབ་བདེ་འཇགས་ཟེར་ཡ་དང་བདེ་འཇགས་ཀྱི་ཚིག་དེ་ཐེངས་89་ཙམ་གྱི་བེད་སྤྱོད་བཟོ་ཡོད་པ་ལོ་དེ་གྲངས་ཀ་དེ་འདྲ་བརྩི་གི་འདུག་དེ་ག་རེ་མཚོན་གྱི་འདུག་ཞུས་པ་ཡིན་ན། སོ་སོ་རྒྱལ་ཁབ་ལ་ད་དེ་ནང་གི་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ནི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཡོད་པ། རྒྱལ་ཁབ་ཀྱི་བདེ་འཇགས་དེ་ཉེན་ཁ་གང་ནས་ཡོང་དགོས་ལབ་དེ་ཁོ་ཚོ་ཕྱོགས་ཕྱི་ནང་གཉིས་ནས་ཡོང་དགོས་རེད་ལབ་གི་འདུག་ཨ། ཕྱི་ནང་གཉིས་ནས་ཡོང་དགོས་ལབ་དེ་རྒྱ་ནག་དམར་ཤོག་གཞུང་གི་ཅིག་གཡོ་སྒྱུ་གི་ཁྱབ་བསྒྲགས་ཟེར་ནས་འདྲ་སྲིད་ཇུས་མང་པོ་ཅིག་ནང་ལ་ག་དུས་ཡིན་པ་ཡིན་ན་ཡང་མི་མང་མང་ཆེ་བ་གིས་དེ་མགོ་འཁོར་གི་འདུག་ལབ་གི་འདུག་ཡིད་ཆེས་གི་འདུག་ལབ་གི་འདུག་ག་རེ་ཟེར་ན། ཨ་མི་རི་ཀ་གིས་རྒྱ་ནག་དཔེ་དེ་དེང་རབས་ཅན་དུ་འཕེལ་རྒྱས་འགྲོ་ཡ་ལ་དེ་བཀག་འགོག་བྱེད་ཡ་དེ་ཁོང་ཚོ་གི་སྲིད་ཇུས་ཅིག་རེད་ཟེར། དེ་སྲིད་ཇུས་ཆེན་པོ་ཡིན་པ་ཡིན་དུས་ནི་དེ་ལ་གདོང་ལེན་བྱེད་ཡ་དེ་སུ་གིས་གདོང་ལེན་བྱེད་ཐུབ་ཀྱི་རེད། དེ་ནི་རྒྱ་ནག་དམར་ཤོག་གི་ནུས་པ་ལྡན་པའི་འགོ་ཁྲིད་ཅིག་མེད་པ་ཡིན་ན། ཨ་ནི་ང་ཚོ་རྒྱ་ནག་དེ་དཔེ་དེ་འཐོར་འགྲོ་གི་རེད། དེ་ག་ནང་བཞིན་གྱི་རྒྱལ་ཁབ་དཔེ་དེ་འཛམ་བུ་གླིང་གི་དཔེ་དེ་མདུན་ལ་འགྲོ་ཐུབ་མཁན་གྱི་མི་རིགས། ད་ཁོ་ཚོ་མི་རིགས་རིང་ལུགས་ཤུགས་ཆེན་པོ་སྤེལ་གྱི་ཡོད་ར། དེ་དང་མཉམ་དུ་ཨ་ནི་ཅིག་རྒྱ་ནག་དམར་ཤོག་གི་ནུས་པ་ལྡན་པ་ཟེར་ན་དཔེ་དེ་འཇོན་ཐང་ལྡན་པའི་ཟེར་ན་འདྲ་ཅིག་དེ་འདྲ་ཅིག་ཁྲིད་མཁན་མེད་པ་ཡིན་ན་ང་ཚོ་རྒྱལ་ཁབ་དེ་འཐོར་ཡག་གི་ཉེན་ཁ་ཅིག་ཡོད་མདོག་མདོག་དེ་ཡིད་ཆེས་བྱེད་མཁན་མང་པོ་ཅིག་སླེབས་ཡོད། དེ་ནི་བདེ་འཇགས་ཟེར་ཡག་དེ་ད་ཚང་མ་ག་རེ་ཡིན་པ་ཡིན་ན་ཡང་བདེ་འཇགས་བདེ་འཇགས། ད་ག་རེ་ཟེར་དགོས་རེད། དཔལ་འབྱོར་སྐོར་ལ་བཤད་ན་ལ་བདེ་འཇགས་བཤད་མཁན། ནང་གི་བརྟན་ལྷིང་བཤད་ལ་བདེ་འཇགས་བཤད། ཕྱི་གི་དེ་འདྲ་གི་ཉེན་ཁ་ཡིན་པ། དེ་ཡིན་དུས་བདེ་འཇགས་མང་པོ་བཤད་ཡག་དེ་སོ་སོ་ལ་ཡིད་ཆེས་མེད་པ། དེ་ག་ནང་བཞིན་སོ་སོ་ལ་ཉེན་ཁ་ཅིག་འཕྲད་ཡོད་པ་དེ་འདྲ་མགོ་ལ་ཁྲིད་བསྡད་པ་ཡིན་དུས་ཧ་ཅང་སྲིད་པ་རེད། ད་ལྟ་ཅིག་ཚོགས་ཆེན་མ་ཚོགས་སྔོན་ལ་ད་མི་གཅིག་རང་གིས་ད་ལྟ་རྒྱ་ནག་པེ་ཅིང་གི་ཟམ་པ་དེ་འདྲ་ཅིག་གི་ཐོག་ལ་ད་ཞི་ཅིན་ཕིང་ལ་ཐད་ཀར་དེ་མིང་བཏོན་ནས་དེ་འདྲའི་གི་ངོ་རྒོལ་ཅིག་བྱུང་ཡོད་རེད། ད་ཁོ་རང་གི་རྒྱབ་ལོགས་ལ་སུ་ཡོད་མིན་ད་ལྟ་གས་བཤད་ཐུབ་ཀྱི་ཡོད་རེད་པས། ཡང་ཁོ་རང་མི་གཅིག་གཅིག་པུ་རང་གི་དེ་འདྲའི་གི་ཐོལ་རྒྱག་གི་དེ་འདྲའི་གི་ངོ་རྒོལ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་རྒྱ་ནག་ནང་ལ་གལ་སྲིད་རང་དབང་དམངས་གཙོའི་གོ་སྐབས་ཡོད་པ་དང་ཅིག་ཞི་བའི་གི་ཁྲོམ་སྐོར་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་ང་ཚོ་རང་དབང་དམངས་གཙོ་ནང་ནམ་རྒྱུན་རྟག་པར་མཐོང་བསྡད་ཡ་གི་ཅིག་ག་རེ་ཟེར་ལས་ཀ་མཚམས་འཇོག་བྱས་ཏེ་ངོ་རྒོལ་གྱི་གལ་སྲིད་རང་དབང་ཅིག་ཡོད་པ་ཡིན་ན་སུ་གཅིག་རྒྱབ་ལོགས་ལ་སུ་གཅིག་དགོས་མ་རེད། ཚང་མ་ལངས་ཡ་དང་ཚང་མ་རྦད་དེ་ལངས་སྙིང་བྲོ་དེ་བསྡད་དགོས་རེད། ཡིན་ནའང་ད་དེ་ཚོ་ཡོངས་རྫོགས་དེ་ཅིག་སྤྱི་ཚོགས་དྲ་ལམ་ཡིན་ན་འདྲ། དེ་ག་ནང་བཞིན་གྱི་ག་རེ་ཆགས་དགོས། དེ་རིང་ཟི་ཐང་ཟམ་པ་གི་ཐོག་ལ་ཡི་གེ་དེ་ག་རེ་ཆགས་དགོས་ཤོད་པ། སྔོན་མ་དེ་ཡི་གེ་འབྲི་མཁན་མེད་པ་མ་རེད། སྤྱི་ཚོགས་དྲ་ལམ་དེ་དར་ཚར་བའི་རྗེས་ལ་མི་མང་པོ་གཅིག་གིས་ལས་འགུལ་ག་རེ་སྤེལ་པ་ཡིན་ན་སྤྱི་ཚོགས་དྲ་ལམ་ནས་ཡི་གེ་བཏང་གི་ཡོད་རེད། ད་སྤྱི་ཚོགས་དྲ་ལམ་ནས་ཡི་གེ་བཏང་བསྡད་དུས་ཁོ་རྒྱ་ནག་གཞུང་གི་དེང་དུས་ཀྱི་ལག་རྩལ་ཚན་རིག་ལ་བེད་སྤྱོད་བཟོ་སྟེ་བཀག་བཞག་གི་མཐོང་མ་ཐུབ་པ་ཆགས་འགྲོ་གི། དེ་ཡིན་དུས་དེ་རིང་ཟི་ཐང་ཟམ་པ་གི་ཐད་ལ་དེ་ནས་དཔའ་བོ་ཁོ་རང་གི་ཕྱོགས་སུ་དངོས་སུ་ལངས་ཏེ་རྦད་དེ་ཟམ་པ་གི་ཐོག་ལ་ཡི་གེ་ཆེན་པོ་དེ་བཀག་པ་མ་ཚད། ཡི་གེ་དེ་གི་ནང་ལ་རྦད་དེ་བརྗོད་བྱ་དེ་ཚོ་ཡང་རྦད་དེ་དེང་སང་རྒྱ་ག་རེ་ཟེར་དགོས་རེད། ཕྱོགས་ཡོངས་ལ་ཁྱབ་བསྡད་ཡ་འགྲོ་དེ་དེ་རྒྱབ་ལོགས་ལ་ཅིག་ཇུས་འགོད་བྱེད་ཀྱི་ཡོད་པ་མི་ཅིག་ཡོད་ས་ནང་བཞིན་རྒྱ་ནག་དམར་ཤོག་གཞུང་གི་བཤད་སྟངས་རེད་མ་གཏོགས་ཁོ་རང་རང་གི་ལས་འགུལ་ཅིག་ཡིན་པ་དེ། དེ་དང་དེ་འདྲ་པོ་གི་ལས་འགུལ་སྤེལ་མཁན་དཀྲུག་མཁན་གྱི་མི་དཔེ་ཁྲི་ཁྲི་སྟོང་སྟོང་ས་ཡ་དང་མང་ཡོད་པ་དེ་ཧ་ཅང་གསལ་པོ་རེད། ད་ལྟ་ཅིག་ཚོགས་ཆེན་གྱི་སྐབས་སུ་སྤྱིར་བཏང་ད་རྒྱ་ནག་གི་དཔོན་རིགས་ཟུར་པ་དེ་ཚོ་མང་པོ་ཅིག་འཛོམས་ནས་ཨ་ནི་འདི་ཡང་ཅིག་གུས་ཞབས་དང་དེ་འདྲའི་གི་མཚོན་ཡག་གི་ཆེད་དུ་འཛོམས་ཡག་གི་ལུགས་སྲོལ་དེ་འདྲ་ཅིག་ཡོད་རེད། ད་ལན་གྱི་ཚོགས་ཆེན་འདི་ནང་ལོགས་ལ་ཡང་ཅིག་དབུ་ཁྲིད་རྒན་པ་བཞི་ཚོགས་འདུ་ནང་ལོགས་ལ་ཕེབས་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་འདུག་དཔེར་ན་ཅང་ཙེ་མིན་དང་ཀྲུའུ་རུང་ཆིན་དང་ལུའུ་ཀིན་དང་ག་རེ་ཟེར་དགོས་རེད། ཝུའུ་པང་གོ་ཟེར་ཡ་དེ་ཚོ་ཕེབས་མི་འདུག་ཟེར་ཡ་གི་དེ་འདྲ་ཅིག་ཡོང་གི་འདུག་དེ་དངོས་གནས་རེད་པས། ཡང་དེ་ཚོ་ག་རེ་བྱས་ནས་མ་ཕེབས་པ་ཡིན་ན། དེ་ཚོ་ད་དངོས་གནས་རེད། ཕེབས་མ་ཐུབ་པ་དེ་ད་ཅང་ཙེ་མིན་ལོ་97རེད་རེད། གཟུགས་པོ། 2017ལོ་ལ་ཁོ་རང་སླེབས་པ་རེད། སླེབས་པའི་སྐབས་སུ་མི་གཉིས་ཀྱི་མཉམ་དུ་འགྱོ་བསྡད་དགོས་ཡ་རེད། དེ་ག་ནང་བཞིན་ལོ་ད་ཡིན་ནའི་ལོ་115། ཡིན་ནའི་ལོ་115འགྲོ་ནི་སུན་ཕིན་ཟེར་ཡ་དེ་ནམ་རྒྱུན་ངོ་རྒོལ་བྱེད་ཁོ་ལ་ཏོག་ཙམ་མ་དགའ་བྱས་དེ་ནས་ཁོང་ཡང་ཕ་གི་དངོས་སུ་ཕེབས་ཡོད་རེད་བ། ཡ་ཡང་ལོ་106དེ་ཁོ་གཟུགས་པོ་ཡག་པོ་ཞེ་པོ་འདུག་ཨ། ད་ཀྲུའུ་རུང་ཅིན་སྔོན་མ་ནས་སྨན་ཁང་བསྡད་བསྡད་ཡོད་པ། ད་གཟུགས་པོ་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་པ་ཧ་ཅང་གསལ་པོ་རེད། དེ་ཡིན་དུས་རྒྱ་ནག་ནང་ཁུལ་ལ་ང་ཚོ་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་ཚོ་ནམ་རྒྱུན་རྒྱ་ནག་ནང་ཁུལ་ལ་ཅིག་འགལ་ཟླ་འདྲ་ཡོད་པ་དང་། ནང་ཁུལ་ལ་དེ་འདྲ་ཡོད་པ་རེད། ཡིན་ན་ཡང་དམར་ཤོག་གི་ཚོགས་ཆེན་དེར་ནང་ཁུལ་གྱི་འགལ་ཟླ་དང་ག་ཚོད་ཡོད་པ་ཡིན་ན། དེ་རིང་ཞི་ཅིན་ཕིང་གིས་སྐད་ཆ་བཤད་བསྡད་ཡ་ཡོངས་རྫོགས་དེ་རྒྱ་ནག་དམར་ཤོག་གི་གོ་གནས་དེ་རྦད་དེ་དབང་ཆ་བསྡམ་ཡ་ཤུགས་ཆེ་བཟོ་དེ། ཁོ་ཚོ་ཡོངས་རྫོགས་ཕར་ན་འགྲོ་བསྡད་ཀྱི་ཚང་མ་དབང་ཆ་ཡོད་མཁན་ཅན་ཅིག་རེད། གལ་སྲིད་བཅོས་བསྒྱུར་སྒོ་འབྱེད་ཟེར་བ་འདྲ་པོ་དང་རང་དབང་དམངས་གཙོ་འདྲ་དང་དབང་ཆ་ཚང་མ་མར་བགོ་བཤའ་རྒྱག་དགོས་བྱས་པ་ཡིན་དུས། དེ་དང་དེའི་སྐབས་སུ་ཁོ་ཚོ་ནང་ཁུལ་ག་འདྲ་བྱས་པ་ན་མཐའ་མ་ནང་ཁུལ་ལ་ཐོན་ཏེ་ཅིག་གྲུ་གཟིངས་གཅིག་གི་ཐོག་ལ་ཟམ་པ་གཅིག་གི་ཐོག་ལ་མེད་ཡོད་པ་ཡིན་དུས། ཁོ་ཚོ་ནང་ཁུལ་ལ་ཡོང་ཐུབ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། འགོ་ཁྲིད་སྒེར་བ་ཡོང་མ་ཐུབ་པ་དེ་ཚོ་ཞི་ཅིན་ཕིང་ལ་མ་དགའ་བ་དང་། ཡང་མིན་ན་ཁོ་རང་མུ་མཐུད་གནས་ཡག་ལ་ངོ་རྒོལ་བྱས་ཏེ་ཡོང་བ་ཅིག་ལ་དེ་གནས་སྟངས་དེ་མ་རེད། ལགས་སོ། ད་ཅིག་ད་དུང་སྐར་མ་གཅིག་ནང་ལོགས་ལ་བོད་དང་འབྲེལ་བའི་ཐོག་ལ་དམིགས་བསལ་ཁྱེད་ཀྱིས་ད་ལན་དོ་སྣང་འདྲ་པོ་གང་བྱུང་སོང་བས། ཚོགས་ཆེན་གྱི་སྙན་སྒྲོན་ནང་ལོགས་ལ་ཧ་ལམ་ཡོད་མ་རེད་བ། བཀའ་མོལ། སྙན་ཐོ་ནང་ལ། སྙན་ཐོ་གི་ནང་ལ་ད་ལྟ་རྒྱ་ནག་གི་ཀྲུང་ཧྭ་མི་རིགས་ཟེར་ཡ་དེ་གི་ཚིག་དེ་གི་འོག་ལ་ཞི་ཅིན་ཕིང་གིས་ཁོ་མི་རིགས་སོ་སོ་སྐོར་ལ་ཅིག་བཤད་ཡ་མེད་པ། སྔོན་མ་ཡིན་ན་མི་རིགས་ཀྱི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་གྲངས་ཉུང་མི་རིགས་ཀྱི་རང་སྐྱོང་གི་ལམ་ལུགས་དང་སྐད་ཡིག་དང་ཐུན་མོང་མ་ཡིན་པ་མང་པོ་ཅིག་བཤད་ཡ་ཡོད་རེད། ཀྱང་ཡིན་ནའི་བར་ལམ་ཅིག་ནས་ཡོངས་རྫོགས་དང་ཀྲུང་ཧྭ་མི་རིགས་ལས་དབང་གོང་བུ་གཅིག་གྱུར་ཟེར་ཡ་གི་དེ་འདྲ་ཅིག་གི་འོག་ལ་ཨ་ལ་ཡོངས་རྫོགས་རྒྱ་མི་རིགས་འོག་ལ་བསྡད་བཞག་སྟེ། ཀྲུང་ཧྭ་མི་རིགས་བསྐྱར་དར་ཟེར་ཡ་དེ་ལ་ང་ཚོ་གྲངས་ཉུང་མི་རིགས་ཡོངས་རྫོགས་ཚུད་དེ། ད་བོད་པ་ཚང་མ་དེ་ནས་ཚུད་དེ། དམིགས་བསལ་བོད་ཀྱི་སྲིད་བྱུས་སྐོར་ལ་ཅིག་དེ་འདྲ་ཅིག་ཡོང་བསྡད་ཡག་གི་ཚིག་དེ་འདྲ་དང་སྙན་ཐོ་ནང་ལ་གང་ཡང་གསལ་གྱི་ཡོད་མ་རེད། ཡིན་ན་ཡང་གསར་འགོད་ལྷན་ཚོགས་ཀྱི་སྐབས་སུ་ལ་བོད་དང་འབྲེལ་བ། ཧོང་ཀོང་དང་འབྲེལ་བ། ཤིན་ཅང་དང་འབྲེལ་བ། ཐའེ་ཝན་དང་འབྲེལ་བ་གི་གནད་དོན་གང་ཡིན་པ་ན་ཕྱི་ཕྱོགས་ཀྱི་ཇུས་གཏོགས་རྩ་བ་ཉིད་ནས་བྱེད་མི་ཆོག་བྱེད་པ་ལ་ནམ་ཡང་ཁས་ལེན་བྱས་མེད་ཟེར་ཡ་དེ་ཚོ་གི་ཚིག་དེ་ཚོ་ཡོང་གི་འདུག་ལ། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་དགོས་ཁེལ་ཏེ། ཨ་ནི་བོད་དོན། བོད་དང་རྒྱ་ནག་ཐོག་གི་དབྱེ་ཞིབ་པ་དང་ཐེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དེ་རིང་ལས་རིམ་ནང་ཕེབས་པ་སླར་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ།